ད་ཅོ་དུང་དཀར་གྱི་ལ་པིང་། ཁ་ཟས་བྱས་ལ་པིང་སྐད་གྲགས་ཚ་བོ་ཟ་ཡ་རེད་ཟེར་ཤི། ཁྱིམ་གསུམ་པ་ཇ་བཏུང་ས་དང་ཇ་བཏུང་ས་གི་ཁ་སྤྲོད་ལ་ཡོད་རེད། ལ་པིང་ཟ་ག་ཕེབས་ཤོག་ཨ་པ་ལ་པིང་ཞིམ་པ་ལ། ཡེ་ཤེས་ག་ནས་བྱུང་ཟེར་ལ་པིང་། སྐད་གྲགས་ལ་ཞིག་ད་ནོ་ཅིག་ཟ་དགོས་བསམ་སོང་ད་ད་ཀོ་ར་ཀོ་སྐད་གྲགས་དངོས་གནས་ཡིན་ད། ལ་པིང་ཨེ་འདྲ་ཞིམ་པོ་འདུག་ད་ང་ཚོ་སྐོར་ར་འགྲོ་ཡ་ཡིན་འདི་ཚ་ན། ཁྱོད་སྐོར་ར་ག་ཚོད་རྒྱག་ཡིན། སྐོར་ར་མི་ཨེ་འདྲ་མང་པོ་འདུག་བཟང་མོ་ཡོང་གི་འདུག་བསམ། སྙིང་རྗེ། ཁྱོད་གོམ་པ་རྒྱག་མ་བཅུག་धर्म करो गुरु। ཨོ་ད་ང་ཚོ་སྐོར་ར་རྒྱག་ཚར་ནས་སྒོ་མང་ཀོ་ཕི་ཤོབ་ལ་སླེབས་ཡོད། ཨ་པ། ཆིང་མ་མམ་ལ་དེ་ཤི། ཆིང་། ད་ལྟ་མི་ཞེ་དྲག་སླེབས་མི་འདུག་ད་ལྟ་མི་ཚང་མ་སྐོར་ར་བརྒྱབ་བསྡད་ཤག་ད་ང་ཚོ་དེ་རིང་པི་ཙ་ཟ་ཡིན་པ། པི་ཙ་མངགས་ཡིན་པ། གནམ་གཤིས་གྲང་མོ་ལ་དེ་ཚ་བོ་བཏུང་ན་ཞིམ་པོ་ཡོད། ད་ཨ་ལུ་ལས་སུ། French fries ཨ་ལུ་ངོ་མ་དེ། ཨ་ལུ་ཚ་ཡོང་གི་རེད་ཨ་ནི་ཁ་ཆ་ནས། ཚ། ཚ་དཔེ་མང་པོ་འདུག་ད་པི་ཙ་ལས་སུ། མིག་སི་པི་ཙ། ཡེ་ཤེས་ག་རེ། ཡེ་ཤེས་མ་ཤུ་རུམ། ཙེང་མོ་ང་གཉིས་མིག་སི་མངགས་ཡིན་པ། ཨ་ནི། ཨམ་ན་ཨམ་ན་རེད། པི་ཙ་མ་ཟ་ནས་ཡུན་རིང་པོ་ཡུན་རིང་པོ་མ་རེད། ཁ་སང་ར་ཟ་ར་ང་ཚོ་ཡོང་དུས། ཡེ་ཤེས་ཟ་ཡི་འདུག་ཝའོ། བྲོ་བ་ལ་ད་ཡེ་ཤེས་བྲོ་བ་ལ་ད། བྲོ་བ་དཔེ་ཆེན་པོ་འདུག་ཅི་ཟིག་བྲོ་བ་གང་འདུག་རེད། རང་ཅི་ཟིག་ཟེར་རེད། དེ་ཚོ་ཞིང་རྩམ་པ་ཀེག་སྤྲད་ཡིན་པ། ཁོ་རྒྱབ་ལ་སྐད་ཆ་བཤད་དེ། དྲིན་ཚན་མོ་ཁ་ཆེ་ར་སག་སག་སག་ལ་ནི་བསྡད་ཤ་མོ་རང་དེ། ད་ང་རང་བླུག་གོ། ངོ་ཚ་རེད་ད་ཚ་འགྲོ་རེད། ད་ང་ཚོ་ཁ་ལག་ཟ་ཚར་ཡིན་ཐོག་ཁ་ནས། ད་དེ་འབྲས་སྤུངས་སྒོ་མང་ཚོང་ཁང་རེད། དོ་སྒང་ལ་གླ་ཆའི་ཚོང་ཁང་དོ། ཨ་ཕ་ལ་རོ་ས་གླིང་གི་ཟ་ཁང་བྱས། འདི་ལམ་ཁ་བྱས། འདི་ཕྱིན་ནས་འགྲོ་ཡོད་ར། རིན་ཆེན་མོ་བེ་བི་ཆུང་ཁྱེར་ནས་ཕ་ཇོ་ལ་འགྲོ་ས། བློ་གསལ་གླིང་གི་དེ་ཚོང་ཁང་ལ་འོ་མ་ཉོ་ག་འགྲོ་སོ། དེ་བློ་གསལ་གླིང་གི་ཚོང་ཁང་རེད། དགུ་ཚིགས་ཚོང་ཁང་། དགུ་ཚིགས་ཚོང་ཁང་དེ་སྒང་དེ་ཀོ་ཕི་ཤོབ་རེད་ད། ཚིག་ཇ་ཁང་བྱས། ད་ཨ་ནི་སྒང་དེ་མགྲོན་ཁང་བྱས། ཕ་ལ་དེ་མགྲོན་ཁང་ལ་ནི་ཁྲིད་ད། འབྲས་སྤུངས་བློ་གསལ་གླིང་ལ་རེད། ཡེ་ཤེས་འཁོར་ལོ་ཁྱེར་ནས་འགྲོ་བསྡད་ཤག་དེ་བྱས་ད་དེ་ནས་མར་འགྲོ་ར་ནི་ང་ཚོ་ནང་ལ་འགྲོ་ཡ་རེད། དེ་ལོག་འགྲོ་གི་ཡོད། དེ་ནས་མར་ལོག་འགྲོ་གི་ཡོད་ད། ད་ལོག་འགྲོ་གི་ཡོད། སྒོ་མང་འདུ་ཁང་ཡོད་ས་ལ་སླེབས་སོང་། ཨ་པ་ལམ་ཁ་སྐྱིད་པ་ལ་བས། དེ་ཚོ་ལྟ་ད་དེ་ལྟ་ད། ཨ་པ་པ་པ། དེ་རྩེད་མོ་བཙོང་མཁན་སླེབས་ཤག་ཡེ་ཤེས་རླུང་རྟ་གར་དེ། Wow. Sweet. Hi. Hi. ཅི་ཧའི། ཧའི་ཅི་ད། ཧའི། ཨ་ཝེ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 ། ཡག་པོ་མཐོང་གི་འདུག་བས། འཇམ་དབྱངས་ཀུན་མཆོད་འགོ་ཚུགས་ཤག་ཨ་པ་སྐུ་ཞབས་ལ་དེ་འདྲ་མང་པོ་འདུག་སྐུ་ཞབས་ལ་རྣམ་པ་བྱེད་རོགས་གནང་། ཆོས་ཀྱི་འུར་སྒྲ་འདི་རེད། དངོས་གནས་ཁོ་རང་སྐྱིད་པོ་འདུག་ད། དེ་ལ་ཨ་འདྲ་བྱས་ནས་ཨ་འདྲ་བྱས་ནས་འདུག་ཨ་དེ། འདི་ཕྱོགས་ལ་ཨ་འདྲ་མང་པོ་འདུག་དེ། ཨོ་ད་སྐུ་ཞབས་ལ་རྣམ་པ་རྩོད་པ་རྩོད་བཞུགས་ཤག་ཨ་པ་དེ་འདྲ་སྐུ་ཞབས་མང་པོ་འདུག་དེ། སྐུ་ཞབས་འདི་ཡ་དགེ་བསྐོས་ལགས་ཁོང་ཚོ་སྐད་ཆ་དྲིས་ཡིན་པ། སྐུ་ཞབས་4000་ག་ཚོད་རེ་ཅིག་ཡོད་རེད་ལ། 4000་ཚར་ཚར་ཞིག་གང་ལྟར་5000་ཟིན་མ་ཟིན་ཅིག་ཡོད་རེད་ལ་སོང་། ཨ་ནི་སྐུ་ཞབས་ལགས་རྒན་པ་ཚོ་འདི་ལ་ཚོགས་འདུ་དགའ་ལྡན་ལ་ག་རེ་ཟེར། འཛིན་གྲྭ་ལ་ཁོ་རེ་འོ་དེ་རྒན་པ་དེ་ཚོ་དགའ་ལྡན་ལ་ཚོགས་ཡོད་རེད་ཟེར། ད་དེ་ཆུང་བ་ཚོ་རེད་ཤག་དེ་འདྲ་མང་པོ་སྐྱིད་མདོག་ཁ་ཞིག་གློག་དང་དེ་ག་རེ་ཟེར། ད་ཆ་ཆུང་ཆུང་དེ་ཚོ་གར་དང་། འདི་ཡག་པོ་འདུག་ད་ད་ལྟ་ད་དུང་ཉི་མ་ཁ་ཤས་ཅིག་རྗེས་ལ་དེ་ཡོད་རེད་ས། མཚན་ཕུད་དམ་བཅའ། དེ་ཉི་མ་དེ་ཆུ་ཚོད་3་ཡིན་ན་ཅིག་ཚོགས་ཀྱི་རེད་ལ་ས། དེ་ཉི་མ་ང་ཚོ་རྒྱ་གར་འགྲོ་ཡ་ཡིན། དེ་འདྲ་ཡག་པོ་འདུག་སྐལ་བ་བཟང་པོ་རེད་ཤག་རྒྱ་གར་ལྷོ་ཕྱོགས་ལ། བྱེད་རོགས་ཉོ་རོགས། ད་ལྟ་ཚོགས་པ་སྒྲིག་བཞག་ཟེར་ཡ་འདུག་ཨ། འདི་ལྟ་བུའི་ཚེ་འདི་གི་ཨ་ནི་ལན་ཞུ་མ་རེད། རྩོད་པའི་ཞུ་མ་རེད་ལ་སོ། ཨོ་ད་གིན་དང་པོ་ཁྱེད་ནི་ག་རེ་གསུངས་སོང་དུས་ཙམ་པ་ལ་དེ་ནི་དགེ་མེད་ཀྱི་རྩོད་པའི་གི་ལན་མ་རེད། གཉིས་ཀྱི་རྩོད་པའི་ལན་རེད། ཤ་དེ་བྱས་སོང་ཨ། ད་དེ་ལྟ་དྲི་བ་བྱེད་རོགས། དེ་དྲི་བ་བྱེད། ད་ད། ཚོགས་པ་བཅས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་གང་ལ་ནམ་རྒྱུན་ང་ཚོའི་ད་ལྟ་ཚོགས་པ་ལྔ་དེ། འོ་ག་དུས་རང་རེའི་ག་ཚོད་ཡོད་དང་མེད་ཟེར་ན་ག་ཚོད་ག་ཚོད་ཡོད་ཟེར་ན་ནམ་རྒྱུན་རང་རེ་ག་མ་གཏོགས་མི་རྩ་བའི་ག་ཚོད་ཡོད་མེད་ཀྱི་རྟོགས་པ་ཅིག་ཡོད་རེད་བ། མི་ཤ་ཤ་ཅིག་ཡོད་རེད་བ། ད་ལྟ་སྤྱི་བཏང་ནས་ང་ཚོ་ཡིག་ཆའི་དང་པོ། རང་འགྲེལ་གཉིས་ཀ་ལས། རང་འགྲེལ་གཉིས་ཀ་ལས། རང་འགྲེལ་གཉིས་ཀ་ལས་ཟེར་དུས་གང་ལ་རང་འགྲེལ་གཉིས་དེ་ག་རེ་བྱ་དགོས་ཟེར་ན་རྣམ་འགྲེལ་རང་འགྲེལ་དང་ཀུན་བཏུས་རང་འགྲེལ་གཉིས་ཀ་ཆགས།